This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་བོད་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོ་གི་བོད་ཟླ་12་གི་ཚེས་པ་16་དང་ཕྱི་ལོ་2018་གི་ཟླ་བ་2་པའི་ཚེས་1་གཟའ་ཕུར་བུ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ། སྲིད་སྐྱོང་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འབྲེལ་ཡོད་མི་སྣ་དང་མཇལ་འཕྲད་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་དེ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། འཛམ་གླིང་ས་ཕྱོགས་གང་སར་གནས་པ་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཁག་གིས་གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་སྒྲུབ་བཞིན་པ་གི་གནས་ཚུལ་ཟིག་ཡོད། ད་མཇུག་དེ་ཡིན་ན་རྒྱ་ནག་གཞུང་གི་སྲིད་ཇུས་ཀྱི་འོག་གི་སོག་པོ་གི་ས་ཆ་དང་རིག་གནས་ཀྱི་གནས་སྟངས་རྒྱང་སྲིང་ཞུ་བ་ཞིག་དང་བཅས་རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། སྲིད་སྐྱོང་མཆོག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་དང་མཇལ་འཕྲད་གནང་ཡོད་པ་རེད་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་གིས་ས་གནས་ནས་བཏང་བའི་གནས་ཚུལ་ལ་གཞིགས་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཡིས་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ལ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འབྲེལ་ཡོད་མི་སྣ་དང་དེ་བཞིན་གྲོང་ཁྱེར་སྤྱི་ཁྱབ་བཅས་ལ་ཕྱི་ཚེས་30་ཐམ་པ་གི་ཉིན་མཇལ་འཕྲད་གནང་ཡོད་ཅིང་། མཇལ་འཕྲད་དེ་བཞིན་གོ་སྒྲིག་གནང་མཁན་སུད་སི་གི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ཡིས། འདི་གའི་གསར་འགོད་པ་ལ་འགྲེལ་བརྗོད་བྱས་ན། བློ་བཟང་སེང་གེ་སྲིད་སྐྱོང་ཆགས་པ་ནས་བཟུང་རྒྱལ་ཁབ་མང་བོ་ཞིག་གི་ནང་བསྐྱོད་ཡོད་པ་བཞིན། སུད་སི་གི་ནང་ལ་ཡང་ཐེངས་འགར་སླེབས་ཡོད་ཀྱང་། ཇི་ནི་ཝ་ལ་སླེབས་པ་ཐེངས་དང་པོ་དེ་ཡིན་ཚུལ་དང་། ཡང་ཁོང་གིས། བོད་དོན་གནས་ཚུལ་དེ་ད་ལྟ་བར་དུ་གི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་པ་དེ་གས་དེ་སྙན་སེང་ཞུ་ཡ་རེད། ཛ་དྲག་གནས་བབ་ག་རེ་ཆགས་ཡོད་མེད་དེ་ཚོ་འགྲེལ་བཤད་སྐྱོན་ཡ་རེད། འཛམ་བུ་གླིང་གི་ནང་ལ་རྒྱ་ནག་གི་གཟུགས་བརྙན་དེ་ག་འདྲ་ཞིག་གནས་ཀྱི་ཡོད་རེད། ཡང་ན་རྒྱ་མི་ལ་ཡ་བསྟུན་མཁས་ཆེ་དྲགས་པ་ཡིན་ན་དེ་གི་གནོད་སྐྱོན་ག་རེ་ག་རེ་ཡོང་གི་ཡོད་མེད། སྲིད་སྐྱོང་གིས་ད་ལྟའི་བོད་ཀྱི་གནས་སྟངས་གང་འདྲ་ཆགས་ཀྱི་ཡོད་མེད་འགྲེལ་བཤད་རྒྱག་རྒྱུ་གིས་གཙོས་པའི་འཛམ་གླིང་འདི་ལ་རྒྱ་ནག་གི་སྣང་བརྙན་གང་འདྲ་ཞིག་ལ་གནས་ཡོད་པ་དང་། ཡང་ན་རྒྱ་ནག་ལ་བསྟུན་མཁས་ཆེ་དྲགས་པའི་རྒྱུ་མཚན་གྱིས་གནོད་སྐྱོན་གང་འདྲ་ཡོང་གི་ཡོད་པ་འགྲེལ་བཤད་བྱས་ཡོད་པ་མ་ཟད། སྲིད་སྐྱོང་གིས་རྒྱ་ནག་གཞུང་གི་དབང་སྒྱུར་གྱི་འོག་ཏུ་བོད་ནང་ཕྱི་ཚུལ་འདྲ་ཆགས་པོ་ཡོད་ཀྱང་། དོན་དངོས་སུ་འགྲོ་འོང་རང་དབང་མེད་པ་དང་། སྨྲ་བརྗོད་རང་དབང་མེད་པ་སོགས་ལ་བརྟེན་ནས་ད་བར་མི་གྲངས་151་གིས་རང་ལུས་མེར་སྲེག་གིས་བོད་ལ་རང་དབང་དགོས་པའི་སྐོར་སྐད་འབོད་མུ་མཐུད་བྱེད་བཞིན་པ་ནི། བོད་ནང་གཞི་རྩའི་རང་དབང་མེད་པའི་བདེན་དཔང་ངོ་སྤྲོད་དང་ཆབས་ཅིག་བོད་ཀྱི་གདོད་མ་གི་ཁོར་ཡུག་ལ་ཡང་མུ་མཐུད་ཉམས་རྒུད་འགྲོ་བཞིན་པའི་སྐོར་ཡང་འགྲེལ་བཤད་བྱས་ཡོད་པའི་སྐོར་སྐུ་ཚབ་དོན་གཅོད་ཀྱིས་ངོ་སྤྲོད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ད་ལོ་གི་ཕྱི་ཟླ་3་པའི་ཟླ་མཇུག་ནས་བཟུང་བའི་བཀག་རྒྱ་དང་ཞིབ་དཔྱོད་ཀྱི་རྒྱ་ལས་སྒྲོལ་ཐུབ་མཁན་གྱི་ཕྱི་ཕྱོགས་ཀྱི་VPN་ཞེས་པའི་སྒེར་གྱི་མཉེན་ཆས་དྲ་བ་ཁག་བཀག་འགོག་བྱ་རྒྱུ་ཡིན་ཚུལ་ཁྱབ་བསྒྲགས་བྱས་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ནག་དབུས་བཟོ་ལས་དང་ཆ་འཕྲིན་འཕྲུལ་རིག་ལས་ཁུངས་ཀྱི་འགོ་འཛིན་ཀྲང་ཧན་གྱིས་བཤད་ན། སྒེར་གྱི་མཉེན་ཆས་དྲ་བ་ཁག་ནས་ངེས་པར་དུ་གཞུང་ལ་དེབ་སྐྱེལ་བྱས་ཏེ། ལས་རིགས་གཉེར་ཆོག་པའི་ཡིག་ཆ་ལེན་དགོས་ཀྱི་ཡོད་པ་རེད། དེབ་སྐྱེལ་བྱས་མེད་པའི་སྒེར་གྱི་མཉེན་ཆས་དྲ་བ་ཁག་ད་ལོ་གི་ཕྱི་ཟླ་3་པའི་ཚེས་31་གི་ཉིན་ནས་སྒོ་རྒྱག་རྒྱུ་ཡིན་ཚུལ་བཤད་ཡོད་པ་རེད། ཁོང་གིས་ད་དུང་ང་ཚོ་གི་ངོས་ནས་རྒྱལ་མཚམས་བརྒལ་ནས་ལས་དོན་སྤེལ་མཁན་གྱི་ཁྲིམས་འགལ་གྱི་སྒེར་གྱི་མཉེན་ཆས་དྲ་བ་ཁག་ལ་ཁྲིམས་སྒྲིག་བཟོ་རྒྱུ་ཡིན་ལ། བཟོ་ཚོང་གང་འདྲ་ཞིག་གིས་རྒྱལ་མཚམས་བརྒལ་ནས་ལས་དོན་གྱི་རིགས་གཉེར་འདོད་པ་ཡིན་ན། དེ་དག་གིས་ཁྲིམས་དང་མཐུན་པའི་ཐོག་ནས་རྒྱ་ནག་ཁ་པར་འབྲེལ་མཐུད་ཕྱིར་གཏོང་དང་ནང་འདྲེན་ལས་ཁུངས་བརྒྱུད་ནས་སྐུད་པ་དང་ཡང་ན་དྲ་བ་འཐེན་ཆོག་གི་རེད་ཅེས་དང་། གོང་དུ་བརྗོད་པའི་སྒེར་གྱི་མཉེན་ཆས་དྲ་བ་ཁག་བརྒྱུད་ནས་རྒྱ་ནག་ནང་ཉན་མི་ཐུབ་པའི་ཕྱི་ཕྱོགས་ཀྱི་གནས་ཚུལ་ཁག་ལ་ཉན་ཐུབ་ཀྱི་ཡོད་པའི་རྒྱུ་མཚན་གྱིས། དེར་ཉེན་ཁར་གཟིགས་ནས་རྒྱ་ནག་གཞུང་གིས་VPN་ཞེས་པའི་མཉེན་ཆས་ཀྱི་དྲ་གནས་ཀྱི་རིགས་ལ་དམ་དྲག་དང་བཀག་སྡོམ་བྱ་རྒྱུ་ཡིན་པ་རེད་འདུག། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཁག་གིས་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཞབས་རིམ་སྒྲུབ་བཞིན་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། ཉེ་ལམ་སྤྱི་ལོ་2018་ཟླ་བ་དང་པོ་གི་ཚེས་པ་22་ཉིན་མོར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གསལ་བསྒྲགས་ཕེབས་དོན་དུ། སྤྱི་ལོ་2018་ཟླ་བ་དང་པོ་གི་ཚེས་པ་21་ཉིན་གཞུང་བསྟེན་དགྲ་ལྷ་གཉན་ཆེན་ཐང་ལྷ་ཐོག་ཕེབས་སྐབས། རྒྱལ་བའི་སྐུ་ཕྱྭ་ལ་དམིགས་པ་གི་ཛ་དྲག་ཞབས་རིམ། ཐུབ་པའི་གཟུངས་སྔགས་དང་སྨན་བླའི་གཟུངས་སྔགས། དམ་ཚིག་རྡོ་རྗེའི་གཟུངས་སྔགས་ཀྱི་གསོག་སྒྲུབ་དགོས་པའི་ཛ་དྲག་བཀོད་ཁྱབ་ཕེབས་དོན་ལྟར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་གཞོན་ནུའི་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས། སྤྱི་ལོ་2018་ཟླ་བ་དང་པོ་གི་ཚེས་པ་31་ཉིན་མོར། རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། གོང་ས་སྐྱབས་མགོན་ཆེན་པོའི་སྐུ་ཕྱྭའི་ཞབས་རིམ་གྱི་ཆེད། གོང་གསལ་གཟུངས་སྔགས་ཁག་གསོག་སྒྲུབ་ཀྱི་ཞབས་བརྟན་འཚོགས་རྒྱུ་གསལ་བསྒྲགས་གནང་སྟེ། རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་སོགས་གཙོས་སེར་སྐྱ་མི་མང་རྣམས་གཙུག་ལག་ཁང་དུ་འཛོམས་ཏེ། གོང་ས་སྐྱབས་མགོན་ཆེན་པོའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་གནང་སོང་། དེའི་སྐོར་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་རྟ་མགྲིན་སྲི་གཅོད་ལགས་ཀྱིས་འགྲེལ་བརྗོད་གནང་དོན། གཞུང་བསྟེན་དགྲ་ལྷ་གཉན་ཆེན་ཐང་ལྷ་གི་བཀའ་ལུང་ནང་དུ། རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གྱི་ཆེད་དུ་ཐུབ་པའི་གཟུངས་སྔགས་རེད། ད་ག་ནང་བཞིན་གྱི་སྨན་བླའི་གཟུངས་སྔགས། དམ་ཚིག་རྡོ་རྗེའི་གཟུངས་སྔགས། དེ་གས་དེ་བསགས་དགོས་ཀྱི་འདུག་ཞེས་བཀའ་ལུང་ཕེབས་པ་གཞིར་བཟུང་གིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་ཅིག་ཟླ་བ་འདི་གི་ཕྱི་ཚེས་22་ཉིན་ལ་ཡང་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་པ་གཞིར་བཟུང་གིས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་བཀོད་ཁྱབ་དགོངས་དོན་གཞིར་བཟུང་གི་ཐོག་ནས་དེ་རིང་རྒྱལ་བའི་སྐུ་ཕྱྭ་གི་ཞབས་རིམ་ང་ཚོ་འདུག་བྱས་ནས་སྒྲུབ་ཀྱི་ཡོད་ཅེས་ཞུ་ཡས་ཡིན། ཁོང་གིས་གོང་ས་མཆོག་གི་སྐུ་ཕྱྭའི་ཞབས་རིམ་འདི་རིགས་སྒྲུབ་དགོས་པ་གི་རྒྱུ་མཚན་ནི། ཉེ་ལམ་གཞུང་བསྟེན་དགྲ་ལྷ་གཉན་ཆེན་ཐང་ལྷའི་བཀའ་ལུང་ཕེབས་པ་དང་། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བཀོད་ཁྱབ་གནང་བ་གཞིར་བཟུང་། གཞོན་ལྷན་གྱིས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་ཉི་མ་གཅིག་གི་རིང་སྒྲུབ་བཞིན་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་ཞབས་རིམ་ནི་ཧ་ཅང་གལ་ཆེན་ཆགས་བསྡད་ཡོད། བོད་བསྟན་པ་ཆབ་སྲིད་དང་བོད་མི་རིགས་མགོན་པོ་ཁོང་ལྟ་བུ་བཀའ་དྲིན་གྱི་བདག་ཉིད་ཅིག་མེད་པ་དང་། མགོན་པོ་ཁོང་གི་སྐུ་ཚེ་ཡུན་རིང་བརྟན་རྒྱུ་ཧ་ཅང་གལ་ཆེན་ལ་བརྟེན། གཞོན་ལྷན་སྒྲིག་འཛུགས་ཀྱི་ངོས་ནས་གཞིས་བཞུགས་བོད་མི་དང་ལྷག་པར་བཙན་བྱོལ་སྤྱི་ཚོགས་སུ་གནས་བཞུགས་བོད་མི་ཚོ་ལ་འབོད་སྐུལ་ཞུ་རྒྱུ་ནི། དུས་རྒྱུན་ང་ཚོའི་འཚོ་བའི་བརྒྱུད་རིམ་གྱི་ནང་ལས་དོན་དང་བཀའ་མོལ་གང་གནང་ན། རྒྱལ་བ་དོན་གྱི་བདག་པོ་གི་ཐུགས་དགོངས་དཀྲུག་གཞིར་མི་འགྲོ་བ་དང་། ལྷག་པར་བོད་མིའི་ཆིག་སྒྲིལ་ལ་དོ་ཕོག་མི་འགྲོ་བ་གི་ཐོག་བོད་སྤྱིའི་རྩ་དོན་ལ་འབད་འབུངས་གནང་རོགས་ཀྱི་འབོད་སྐུལ་གནང་སོང་། བོད་མི་ཚོར་རང་དབང་བྲལ་ནས་ལོང་བ་མེད་པར་བརྟེན། ཚང་མ་གི་རེ་བ་ཉག་གཅིག་ནི་གོང་ས་མཆོག་གི་སྐུ་ཚེ་ཞབས་པད་བརྟན་རྒྱུ་དེ་རེད་འདུག་དེ་དོན་ཞབས་བརྟན་དུ་བཞུགས་མཁན་ཚེ་རིང་ནོར་བུ་ལགས་ནས་འགྲེལ་བརྗོད་གནང་རྒྱུར། ཅིག་གང་ག་ལ་མི་མང་གང་ག་འཛོམས་ནས་ད་ཞབས་བརྟན་བྱས་ཏེ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་སྐུ་ཚེ་ལ་བར་ཆད་མ་ཡོང་བ། ང་རང་ཚོ་ལུང་པ་མི་སྡེ་ཟེར་ནས་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་རོགས་བྱས་ན་ཚང་མ་ཐམས་ཅད་ལ་ད་རེ་བ་རོགས་བྲིས་དེའི་ཐུག་བསྡད་ཀྱི་ཡོད་ཞུ་གི་ཡོད་ད། ཡང་ཞབས་བརྟན་གནང་མཁན་སྐལ་བཟང་དཔལ་མོ་ལགས་ནས་འགྲེལ་བརྗོད་གནང་ན། འདི་ལ་ཞབས་བརྟན་དེ་དེ་རིང་སྐྱབས་མགོན་རིན་པོ་ཆེ་ཕེབས་སོང་བ་ཞབས་བརྟན་འདུག་ག་གཞོན་ནུ་རེད་བ། ཨ་ནི་གཞོན་ནུའི་ཞབས་བརྟན་ལ་ཡོང་ཡིན་པ་ནི་སྐྱེས་པ་བཟང་པོ་འདུག་ག། མོ་རང་གོང་ས་སྐྱབས་མགོན་ཆེན་པོའི་སྐུ་ཕྱྭའི་ཞབས་རིམ་དུ་བཅར་ཐུབ་པ་དང་། ཉེ་ལམ་རྡོ་རྗེ་གདན་གྱི་གསུང་ཆོས་ཁག་ཅིག་ཐོབ་པར་ཧ་ཅང་གི་སྐལ་བཟང་དུ་བརྩི་གི་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་བཀོད་ཁྱབ་གནང་སྟེ། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ཙམ་དུ་མ་ཟད། རྒྱ་བལ་འབྲུག་གསུམ་གྱི་བཙན་བྱོལ་བོད་མི་གནས་སྡོད་ཀྱི་ས་གནས་ཁག་དང་། འཛམ་གླིང་ས་ཕྱོགས་གང་ས་གི་བཙན་བྱོལ་བོད་མི་གནས་ཡུལ་གང་ཡིན་ན། གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཡོད་ས་ཁག་ལ་བཀོད་ཁྱབ་གནང་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་སྒྲུབ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། རྒྱ་ནག་གི་དམངས་ཁྲོད་ནས་མི་གྲངས་700་ལྷག་གིས་དྲ་ཐོག་ནས་མིང་རྟགས་བཀོད་ནས། ཉེ་སྔོན་འཛིན་བཟུང་བྱས་པའི་ཁྲིམས་རྩོད་པ་ཡེ་ཝུན་ཧྲིན་མྱུར་དུ་གློད་གྲོལ་གཏོང་དགོས་པའི་སྐོར་འབོད་སྐུལ་བྱས་ཡོད་པའི་སྐོར། ལྕགས་མོ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་ཞུ། རྒྱ་ནག་གཞུང་གིས་མི་མང་གི་ཁེ་དབང་སྲུང་སྐྱོབ་ཁྲིམས་རྩོད་པ་ཡེ་ཝུན་ཧྲིན་ལ་རྒྱལ་ཁབ་སྲིད་དབང་མགོ་རྟིང་སློག་པར་ངན་སྐུལ་གྱི་དོགས་གཞིའི་ཉེས་འཛུགས་འོག་འཛིན་བཟུང་བཀག་ཉར་བྱས་ནས་ཉིན་བཅུ་ཁ་ཞིག་འགྲོ་བའི་སྐབས་འདིར། སྤྱི་ཟླ་དང་པོའི་ཚེས་30་ཉིན་ཡེ་ཝུན་ཧྲིན་གྱི་ཆུང་མ་ཞུས་ཡན་ལ་པེ་ཅིན་གྲོང་ཁྱེར་ཧྲི་ཅིན་ཧྲན་ཁུལ་ཅིན་གོ་ཁྲིན་སྤྱི་བདེ་མངགས་གཏོང་ཁང་གི་ཁ་པར་ཞིག་འབྱོར་ནས། ཁོ་མོ་ཉེན་རྟོག་ལས་ཁུངས་སུ་ཁ་བརྡ་བྱེད་དུ་ཡོང་དགོས་ཚུལ་བརྗོད་ཡོད་པ་དང་། དེའི་རྗེས་སུ་ཁོ་མོ་རེས་གཟའ་ལྷག་པའི་སྔ་དྲོར་ཉེན་རྟོག་ཁང་ནང་ཡོང་ནས་ཁ་བརྡ་བྱེད་དགོས་པ་དང་། ཞོར་དུ་བཟའ་ཟླར་གྱོན་པ་སྤྲད་ཆོག་ཚུལ་བརྗོད་ཡོད་ཟེར། དེའི་སྔོན་ཙམ་ལ་ཡེ་ཝུན་ཧྲིན་པེ་ཅིན་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་པ་མ་ཟད། བདུན་ཕྲག་སྔོན་མའི་རེས་གཟའ་སྤེན་པའི་ཉིན་ཅང་སུའུ་ཞུས་ཀྲུག་ཉེན་རྟོག་ཕྱོགས་ནས་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པར་ངན་སྐུལ་གྱི་དོགས་གཞིའི་འོག་གཏན་འཁེལ་འདུག་གནས་སུ་ལྟ་རྟོག་དང་། ཁོང་གི་པེ་ཅིན་གྱི་ལས་ཁང་དང་སྡོད་གནས་སུ་ཉེན་རྟོག་པ་20་ལྷག་གིས་སྔོག་བཤེར་བྱས་པ་མ་ཟད། ཡུལ་གྱི་བཟའ་ཟླར་ཡང་འབོད་འགུག་བྱས་ཡོད་པས། དེའི་ཐད་ཡེ་ཝུན་ཧྲིན་གྱི་གྱོད་དོན་ངོ་ཚབ་ཁྲིམས་རྩོད་པ་ཧུང་ཧན་ཀྲུང་ནས་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་བརྗོད་དོན། 因为他对于文森所谓的涉嫌煽动颠覆国家政权罪，对于他本人以这个罪名受到传 ཞུས་ཡན་ནས་ཡེ་ཝུན་ཧྲིན་ལ་རྒྱལ་ཁབ་སྲིད་དབང་མགོ་རྟིང་སློག་པར་ངན་སྐུལ་དང་འབྲེལ་བའི་དོགས་གཞིའི་ཉེས་འཛུགས་ལ་ཐེ་ཚོམ་བྱེད་ཀྱི་ཡོད་པ་དང་། རང་ཉིད་འབོད་འགུག་བྱས་པའི་རྒྱུ་རྐྱེན་ཡང་ཤེས་རྟོགས་མེད་པས། མིང་རྟགས་བཀོད་དེ་འདྲི་གཅོད་ཟིན་བྲིས་འདེབས་པར་ངོས་ལེན་བྱེད་ཀྱི་མེད་ཟེར། དེ་བཞིན་རྒྱ་ནག་གི་དམངས་ཁྲོད་དུ་ ཁྲིམས་རྩོད་པ་ཡུས་ཝུན་ཧྲིན་གྱི་རང་དབང་གི་ཆེད་དུ་མིང་རྟགས་བསྡུ་རུབ་བྱས་ནས་འབོད་སྐུལ་བྱེད་པ་ཞེས་པའི་ལས་འགུལ་ཞིག་སྤེལ་ཏེ། ཚེས་30ཉིན་གྱི་བར་མི་གྲངས་700ཙམ་ཟིན་ཡོད་པ་དང་། དེ་བཞིན་ཚེས་30ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ངོས་ནས་ཀྱང་ཛ་དྲག་གི་འབོད་སྐུལ་གསལ་བསྒྲགས་ཤིག་བྱས་དོན། ཡུས་ཝུན་ཧྲིན་ནི་རྒྱུ་འབྲས་སྲུང་བའི་ཁྲིམས་རྩོད་པ་ཞིག་དང་། ཁོང་ནི་སྨྲ་བརྗོད་རང་དབང་ལག་བསྟར་བྱས་པ་ཁོ་ནའི་རྐྱེན་རྒྱ་ནག་གཞུང་གིས་བཀག་ཉར་བྱས་པ་ཡིན་པས་མྱུར་དུ་གློད་གྲོལ་གཏོང་དགོས་ཞེས་འབོད་སྐུལ་བྱས་ཡོད་ལ། དེ་བཞིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་སྐོར་གྱི་ཉམས་ཞིབ་པ་ཕན་ཇ་ཝེ་ནས་བརྗོད་དོན། 比较关注余文生律师现在的情况，因为还不知道他现在是在哪里，也不知道他最 ཁོང་ཚོས་གསལ་བསྒྲགས་དེ་སྤེལ་དོན་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་སྡེ་ཚན་དང་རྒྱལ་སྤྱིའི་སྲིད་གཞུང་ཁག་གིས་དོ་སྣང་ཡོང་ཆེད་ཡིན། ཚང་མས་ཁྲིམས་རྩོད་པ་ཡུས་ཝུན་ཧྲིན་གྱི་ད་ལྟའི་གནས་སྟངས་ལ་དོ་སྣང་གནང་རོགས། ཁོང་ད་ལྟ་གང་དུ་བཀག་ཉར་བྱས་ཡོད་མེད་དང་ཁྲིམས་རྩོད་པ་ལ་ཐུག་ཆོག་གི་ཡོད་མིན་སོགས་གང་ཡང་ཤེས་རྟོགས་བྱེད་ཐུབ་མེད་ཟེར། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། ང་བོད་རྒྱལ་ཡིན། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཡེ་ཤུའི་བླ་ཆེན་གྱི་གདན་ས་ཝ་ཊི་ཁན་གྱིས་རྒྱ་ནག་ནང་གི་ཆོས་དཔོན་བསྐོ་གཞག་བྱེད་ཕྱོགས་ཀྱི་ཐད་ལ་རྒྱ་ནག་གཞུང་ལ་གཏན་འཁེལ་བྱས་པའི་གནས་ཚུལ་ཐོན་པ་དེ་ལ། ཧོང་ཀོང་གི་ཡེ་ཤུའི་ཆོས་དཔོན་ཟིག་གིས་གདན་ས་ཝ་ཊི་ཁན་ལ་སྐྱོན་བརྗོད་བྱས་ཡོད་པ་རེད། ཡིན་ན་ཡང་། རྒྱ་ནག་ནང་ཡེ་ཤུའི་ཆོས་ལུགས་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་བ་གི་མི་འབོར་འཕེལ་རྒྱས་འགྲོ་བཞིན་པ་ལྟར། ཡེ་ཤུ་གི་གདན་ས་ཝ་ཊི་ཁན་དང་རྒྱ་ནག་གཞུང་གི་འབྲེལ་བ་ཉེ་བའི་ལོ་འགའ་ཤས་ཀྱི་ནང་ང་ཡར་རྒྱས་ཀྱི་ཕྱོགས་སུ་ཕྱིན་ཡོད་ན་ཡང་། ད་དུང་ཕྱོགས་གཉིས་ཀྱི་བར་ལ་ཆོས་དཔོན་བསྐོ་གཞག་དང་འབྲེལ་བའི་འགན་དབང་གི་གནད་དོན་གྱི་ཐད་ལ་མུ་མཐུད་མི་མཐུན་པར་གནས་ཡོད་པ་རེད། རྒྱ་ནག་ནང་ཚོད་རྩིས་བྱས་ན་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་བ་ས་ཡ་12ཙམ་ཡོད་པ་རྣམས་རྒྱ་ནག་གཞུང་གིས་གཉེར་བའི་ཆོས་ལུགས་མཐུན་ཚོགས་ཟེར་བའི་ཁོངས་དང་། དེའི་ཁོངས་སུ་མེད་པ་གཉིས་ཆགས་ཏེ། རྒྱ་ནག་གཞུང་གི་ངོས་འཛིན་ཡོད་པའི་ཆོས་ཁང་དེ་དག་གི་ཆོས་དཔོན་ནི་རྒྱ་ནག་དམར་ཤོག་ཚོགས་པ་གིས་བསྐོ་གཞག་བྱས་པ་དང་། རྒྱ་ནག་གཞུང་གི་ངོས་འཛིན་མེད་པའི་ཆོས་ཁང་དེ་དག་གི་ཆོས་དཔོན་རྣམས་གདན་ས་ཝ་ཊི་ཁན་གྱི་ཕྱོགས་ནས་བསྐོ་གཞག་བྱ་སྲོལ་ཡོད་པ་རེད། རྒྱ་ནག་དང་ཝ་ཊི་ཁན་གཉིས་ཀྱི་བར་ལ་ཕྱི་ལོ་1951གི་ལོ་ནས་འབྲེལ་ཐག་ཆད་ཡོད་མོད། འོན་ཀྱང་ཡེ་ཤུའི་བླ་ཆེན་ཧྥ་རན་སི་སི་2013གི་ལོ་ལ་བླ་ཆེན་དུ་བསྐོ་གཞག་བྱུང་བ་ནས་བཟུང་རྒྱ་ནག་དང་འབྲེལ་བ་ཡར་རྒྱས་གཏོང་ཐབས་སུ་འབད་བརྩོན་གནང་བཞིན་པ་རེད། རྒྱ་ནག་ཕྱོགས་ནས་ཨ་མེ་རི་ཀའི་གཞུང་གིས་རྒྱ་ནག་གི་ཐོག་ལ་གྲང་དམག་དུས་སྐབས་ཀྱི་བསམ་བློ་འཛིན་བཞིན་པ་དེ་དོར་དགོས་ཞེས་བརྗོད་ཡོད་པ་རེད་འདུག། ཨེ་ཕི་གསར་ལས་ཁང་གིས་ཕྱི་ཚེས་31གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། གཟའ་མིག་དམར་ཉིན་གྱི་དགོང་དྲོ་གི་ཨ་མེ་རི་ཀའི་སྲིད་འཛིན་ཁྲོམ་ཕི་ཡིས་རྒྱལ་ཡོངས་ལོ་འཁོར་གཏམ་བཤད་ཀྱི་དུས་སུ་རྒྱ་ནག་དམིགས་སུ་བཟུང་ནས། རྒྱ་ནག་གཞུང་གིས་ཨ་མེ་རི་ཀའི་ཁེ་ཕན་ཙམ་མ་ཡིན་པར་དཔལ་འབྱོར་དང་རིན་ཐང་གི་སྒྲོམ་གཞི་ལ་སོགས་པར་འགྲན་སློང་གི་ཡོད་པའི་ཆ་ནས་ཁ་གཏད་ཅིག་ལ་ངོས་འཛིན་བྱེད་དགོས་ཚུལ་བརྗོད་པ་དེ་ལ་བརྡ་ལན་གྱི་ཚུལ་དུ། རྒྱ་ནག་ཕྱི་འབྲེལ་ལས་ཁུངས་ཀྱི་མགྲིན་ཚབ་པས་གཟའ་ལྷག་པའི་ཉིན། རྒྱ་ནག་དང་ཨ་རི་གཉིས་ཀྱིས་འདོད་པའི་ཁེ་ཕན་གྱི་ཕྱོགས་སོ་སོ་བར་གནས་པའི་མི་མཐུན་པའི་ཆ་དག་ལས་སྒྲོལ་ཐུབ་པ་ཞིག་ཡིན་པའི་ཆ་ནས། ཨ་མེ་རི་ཀའི་ཕྱོགས་ནས་ང་ཚོ་གི་བར་གྱི་འབྲེལ་བར་མ་ནོར་བའི་ཐོག་ནས་ལྟ་རྒྱུ་གལ་ཆེན་པོ་རེད་ཟེར། ཡིན་ཡང་ཨ་མེ་རི་ཀའི་ཕྱོགས་ནས་རྒྱ་ནག་འདི་བཞིན་འགྲན་རྩོད་དང་ཁ་གཏད་ཀྱི་ཕྱོགས་ལ་ལྟ་གི་ཡོད་པ་རེད། དབྱིན་ཇིའི་སྲིད་བློན་ལྕམ་ཏར་ས་མེ་ལོ་ཀྱིས་རྒྱ་ནག་དང་དབྱིན་ཇིའི་བར་གྱི་འབྲེལ་ལམ་དེ་སྐལ་བ་བཟང་བོ་གི་དུས་སྐབས་ཤིག་ལ་སླེབས་ཡོད་ཚུལ་བརྗོད་ཡོད་པ་རེད་འདུག། དབྱིན་ཇིའི་སྲིད་བློན་གྱིས་རྒྱ་ནག་དང་མཉམ་དུ་རྒྱལ་སྤྱིའི་འཐབ་ཇུས་ལྡན་པའི་འབྲེལ་བ་བཟང་བོ་ཞིག་བསྐྲུན་རྒྱུའི་གོ་སྐབས་བཟང་བོ་ཞིག་རེད་ཅེས། དབྱིན་ཇི་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ནས་ཕྱིར་ཐོན་པའི་རྗེས་སུ་ཐེངས་དང་པོ་རྒྱ་ནག་ནང་གཟིགས་སྐོར་དང་འབྲེལ་ནས། རྒྱ་ནག་དང་མཉམ་དུ་ཚོང་འབྲེལ་རྒྱ་སྐྱེད་གཏོང་རྒྱུའི་ཐུགས་འདོད་ཡོད་པའི་རྣམ་འགྱུར་བསྟན་པ་ཞིག་ཡིན་ཞིང་། དེ་ཡང་ཕྱི་ཚེས་31གི་ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དང་མཇལ་འཕྲད་གནང་སྐབས། ལྕམ་ཐེ་ས་མེ་ལགས་ཀྱིས་གསུངས་དོན། ང་ཚོས་བསམ་བློ་བཏང་ན། ལོ་གསར་བ་འདི་བཀྲ་ཤིས་པའི་ལོ་ཞིག་ཡིན་པ་དང་། རྒྱ་ནག་དང་དབྱིན་ཇི་གི་བར་ལ་ཕྱར་གྲུ་མཉམ་འདེགས་ཀྱི་སྐལ་བ་བཟང་བོ་གི་དུས་སྐབས་འདི་འདྲ་ཞིག་གི་ནང་། ཕྱོགས་གཉིས་ཀྱི་བར་ལ་འཐབ་ཇུས་རང་བཞིན་གྱི་རྒྱལ་སྤྱིའི་འབྲེལ་ལམ་རྒྱ་སྐྱེད་གཏོང་རྒྱུའི་འདོད་པ་ཡོད་ཅེས་གསུངས་པ་དང་མཉམ་དུ། དབྱིན་ཇི་གི་ཕྱོགས་ནས་ཡུལ་དེའི་ནང་རྒྱ་ནག་གི་བཟོ་ཚོང་ཁག་གིས་མ་རྩ་བཙུགས་ནས་ལས་ཀ་མང་བོ་ཞིག་བསྐྲུན་ཐུབ་པའི་རེ་བ་གནང་གི་ཡོད་པ་བཞིན། རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས། དབྱིན་ཇིའི་སྲིད་བློན་གྱི་འཚམས་གཟིགས་འདི་དོན་དང་ལྡན་པ་ཞིག་བྱུང་ཚུལ་དང་། རྒྱལ་ཁབ་གཉིས་བར་གྱི་སྐལ་བ་བཟང་བོ་གི་འབྲེལ་བ་དེ་དེ་བས་ཀྱང་ཡར་རྒྱས་གོང་འཕེལ་འགྲོ་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད་ཀི། ད་ཐེངས་དབྱིན་ཇིའི་སྲིད་བློན་དང་མཉམ་དུ་དབྱིན་ཇི་གི་བཟོ་ཚོང་ཁག་གི་འགོ་ཁྲིད་50ལྷག་ཁྲིད་ཡོད་པ་དང་། ཁོང་རྣམས་རྒྱ་ནག་གི་རྒྱལ་ས་པེ་ཅིན་ཙམ་མ་ཡིན་པར། རྒྱ་ནག་གི་ཁྲོམ་རའི་དཔལ་འབྱོར་ལྟེ་གནས་ཧྲང་ཧའེ་གྲོང་ཁྱེར་ལ་ཡང་བསྐྱོད་རྒྱུ་ཡིན་པ་རེད། དབྱིན་ཇིའི་དཔལ་འབྱོར་བློན་ཆེན་ན་ནིང་ཕྱི་ཟླ་12པའི་ནང་རྒྱ་ནག་ཏུ་གཟིགས་སྐོར་དང་སྦྲགས། དབྱིན་ཇི་གི་རྒྱལ་ས་ལོན་ཌོན་དེ་བཞིན་རྒྱ་ནག་གི་དངུལ་ལོར་ཚོང་སྒྱུར་ལྟེ་གནས་ཤིག་ལ་ཆགས་རྒྱུར་འབད་བརྩོན་བྱ་རྒྱུ་དང་། དེ་བཞིན་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་འཆར་གྱི་ནང་མཉམ་ཞུགས་གནང་མཁན་དབྱིན་ཇི་གི་ཚོང་ལས་སྡེ་ཁག་ལ་དབྱིན་ཇི་གི་ཕྱོགས་ནས་དངུལ་ལོར་ཐེར་འབུམ་25ཙམ་གྱི་རྒྱབ་སྐྱོར་གནང་རྒྱུའི་གསལ་བསྒྲགས་གནང་བ་དང་སོགས་ རྒྱ་ནག་དང་དབྱིན་ཇི་གཉིས་ཀྱི་ཚོང་འབྲེལ་ཤུགས་ཆེན་པོར་གཏོང་རྒྱུ་ཡིན་པ་རེད་འདུག། གཤམ་ནས་ལྕགས་མོ་མཚོ་གིས་རྒྱང་སྲིང་བྱས་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་ཞུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་མཛད་འཕྲིན་ཁག་ལེགས་གྲུབ་རྗེས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བ་གཞིར་བཟུང་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་དང་། དེ་ནས་གནས་མཆོག་ཝཱ་ར་ཎ་སི་དང་གནས་མཆོག་རྡོ་རྗེ་གདན་བཅས་ཀྱི་ནང་མཛད་རིམ་ཁག་དུ་མ་སྐྱོང་གནང་མཛད་དེ། དེ་ནི་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་རྗེས་སུ་སྤྱི་ཟླ་དང་པོའི་ཚེས་31ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་སྐབས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་སྔར་བཞིན་གསལ་ཐང་ཡིན་པའི་སྐོར། སྒོ་སྒར་གནམ་ཐང་དུ་ཕྱི་ནང་གསར་འགོད་པར་གསུངས་དོན། Yesterday, medical checkup at Max Hospital. Oh, the result very good. In any way, now 82-year-old person. So, ཁ་སང་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་མེག་སི་སྨན་ཁང་དུ་སྐུ་གཟུགས་བརྟག་དཔྱད་གནང་བའི་གྲུབ་འབྲས་ཧ་ཅང་ཡག་པོ་འདུག། ཡིན་ན་ཡང་དགུང་ལོ་82ལ་ཕེབས་ཚར་བ་ཡིན་དུས་ལོ་རེ་བཞིན་སྐུ་ཐང་ཆད་པ་དེ་མང་རུ་འགྲོ་གི་འདུག། ད་རེས་ཟླ་བ་གཅིག་དང་ཕྱེད་ཀའི་རིང་ཕྱིན་པ་རེད། ཁྱེད་རང་ཚོས་འགྱུར་བ་གང་མཐོང་བྱུང་ངམ་ཞེས་ཞལ་ཕྱིར་གསུངས་ཡོད་པ་རེད། དེ་བཞིན་ཡང་གསར་འགོད་པས་རྡོ་རྗེ་གདན་དུ་འབར་རྫས་རྙེད་སོན་བྱུང་བའི་སྐོར་འདྲི་སྐབས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། ས་གནས་རང་དུ་དེ་ཙམ་ཛ་དྲག་མི་འདུག་ལ། གནས་ཚུལ་གཅིག་བྱུང་བ་དེར་ས་གནས་ཉེན་རྟོག་པས་དམ་དོན་བྱས་ཡོད་པ་རེད། ཡིན་ན་ཡང་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཆེན་པོ་བཟོས་པ་རེད་ཅེས་ཞལ་ཕྱིར་གསུངས་འདུག། དེ་བཞིན་གོང་ས་མཆོག་རྡ་སའི་ཉེ་འགྲམ་སྒོ་སྒར་གནམ་ཐང་དུ་ཞབས་སོར་བདེ་བར་འཁོད་སྐབས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སོགས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་བྱས་ཡོད། དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་དང་པོའི་ཚེས་1ནས་བཟུང་གནས་མཆོག་རྡོ་རྗེ་གདན་དུ་རྒྱལ་ཁབ་འདྲ་མིན་13ལྷག་ནས་ཕེབས་པའི་དད་ལྡན་ཆོས་ཞུ་བ་ཁྲི་ལྔ་ལྷག་ལ་རིམ་པས་གསུང་ཆོས་བཀའ་སློབ་སྩལ་གནང་ཡོད་ལ། སྤྱི་ཟླ་དང་པོའི་ཚེས་5ནས་7བར་རྒྱ་གར་གྱི་ཆོས་ཞུ་བ་གཙོ་བོར་གྱུར་པའི་དད་ལྡན་པར་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་དང་རྟེན་འབྲེལ་གྱི་མདོ་གསུང་ཆོས་དང་། དེ་བཞིན་སྤྱི་ཟླ་དང་པོའི་ཚེས་14ནས་16བར་བོད་དང་སོག་པོ་ཐའེ་ཝན་གྱི་ཆོས་ཞུ་བ་གཙོ་བོར་གྱུར་པའི་དད་ལྡན་པ་3000ལྷག་ལ་བྱང་ཆུབ་སེམས་འགྲེལ་དང་ལག་ལེན་37མའི་གསུང་ཆོས་དང་སྤྱན་རས་གཟིགས་ཀྱི་དབང་ཆེན་སྩལ་གནང་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་བཙུན་མ་ངག་དབང་མཚོ་མོ་ལགས་སྐུ་གྲོངས་པའི་གནས་ཚུལ་ཐོན་འདུག། འདི་གར་གནས་ཚུལ་ཡོང་ཁུངས་ནས་བརྗོད་ན། ད་ལོའི་སྤྱི་ཟླ་དང་པོའི་ཚེས་27ཉིན་བཙུན་མ་ངག་དབང་མཚོ་མོ་ལགས་ཀྱི་སྐུ་གཟུགས་སྔར་ལས་ཇེ་སྡུག་ཇེ་ཞན་ལ་སོང་ནས་འཕན་པོ་རྫོང་སྨན་ཁང་ལ་བསྐྱལ་ཡང་སྟབས་མ་ལེགས་པར་སྨན་བཅོས་འཕྱི་དྲགས་པའི་རྐྱེན་གྱིས་སྨན་ཁང་གི་སྒོ་འཛིན་ནས་སྨན་བཅོས་བྱ་རྒྱུར་སྒུག་པའི་སྐབས་སུ་སྐུ་གྲོངས་པའི་གནས་ཚུལ་ཐོན་ཡོད་པ་རེད། ངག་དབང་མཚོ་མོ་ལགས་སྤྱི་ལོ་1967ལོར་དབུས་ཕྱོགས་འཕན་པོ་སུམ་འཕྲང་ཞང་དར་དགའ་གྲོང་ཚོར་སྐྱེས་ཤིང་། ཆུང་དུས་ནས་འཕན་པོར་ཡོད་པའི་རྒྱ་ར་དགོན་པར་ཆོས་ཞུགས་ཞུས་ཏེ་བསླབ་པ་སློབ་གཉེར་གནང་ཡོད། སྤྱི་ལོ་1993ལོར་རྒྱ་ནག་གཞུང་གི་སྲིད་ཇུས་སྤྱི་དང་ལྷག་པར་བོད་རང་དབང་སླར་གསོའི་ཆེད་བོད་ཀྱི་རྒྱལ་ས་ལྷ་སའི་བར་སྐོར་དུ་རོགས་པ་འགའ་ཤས་དང་མཉམ་དུ་ཞི་བའི་ངོ་རྒོལ་སྐད་འབོད་བྱས་སྟབས། སྐབས་དེ་དུས་རྒྱ་ནག་ཉེན་རྟོག་པས་འཛིན་བཟུང་གིས་ལྷ་ས་གྲོང་ཁྱེར་ཤར་ཕྱོགས་སུ་ཡོད་པའི་དགུ་ཚ་བཙོན་ཁང་ནང་བཅུག་པ་དང་། དེ་ནས་དགུ་ཚ་བཙོན་ཁང་དུ་ཡུན་རིང་མ་ཕྱིན་པར་རྒྱ་ནག་གཞུང་གི་ཁྲིམས་ཁང་ནས་ཁྲིམས་རྩོད་པ་སོགས་ཅི་ཡང་མེད་པའི་ཐོག་ནས་ཕྱི་ཚུལ་ཙམ་གྱི་ཁྲིམས་བཤེར་བྱས་ཏེ། ལོ་7གྱི་དུས་བཀག་བཙོན་འཇུག་གི་ཉེས་ཆད་བཏང་ནས་ལྷ་སའི་གྲྭ་བཞིའི་བཙོན་ཁང་ནང་དུ་སྤོ་སྐྱེལ་བྱས། གྲྭ་བཞིའི་བཙོན་ཁང་ནང་ལོ་7བཞུགས་པའི་རིང་ཆབ་སྲིད་བཙོན་པ་སྤྱི་མཚུངས་ལྟར་བསམ་སྤྱོད་ལས་འདས་པའི་སྡུག་སྦྱོང་མནར་གཅོད་ཚད་ལས་འདས་པ་མྱོང་དགོས་པའི་ལོ་རྒྱུས་ཡོད། སྤྱི་ལོ་2000ལོར་ངག་དབང་མཚོ་མོ་ལགས་ལོ་7གྱི་དུས་བཀག་བཙོན་འཇུག་རྫོགས་ཏེ་རྒྱ་ནག་གཞུང་གིས་བཙོན་གྲོལ་ཐོབ་ཡོད་ཀྱང་སྐུ་གཟུགས་གཅོང་ཅན་དུ་གྱུར་ཡོད་པ་རེད། ཐའེ་ཝན་གྱིས་རྒྱ་མིའི་ལོ་སར་སྐབས་སུ་རྒྱ་ནག་སྐམ་ས་དང་གནམ་གྲུ་འཕར་མ་གཏོང་རྒྱུ་མེད་པར་བཟོས་པ་དེར་རྒྱ་ནག་དང་ཐའེ་ཝན་ནང་གླེང་སློང་ཆེན་པོ་བྱེད་བཞིན་པ་རེད། སྤྱི་ཚེས་31ཉིན་ཧྥ་རན་སིའི་གསར་སྤེལ་ཁང་གིས་བརྗོད་ན། རྒྱ་ནག་གིས་ཡང་བསྐྱར་ཐའེ་ཝན་ལ་སྐྱོན་བརྗོད་ཤུགས་ཆེར་གཏོང་བཞིན་ཡོད་ལ། རྒྱ་ནག་རྒྱལ་སྲུང་ལྷན་ཁང་ཐའེ་ཝན་ལས་དོན་ཁང་གི་མགྲིན་ཚབ་པ་མ་ཞའོ་ཧུང་ནས་བརྗོད་ན། ཐའེ་ཝན་གྱིས་རྒྱ་མིའི་ལོ་སར་སྐབས་སུ་སྐམ་ས་ནས་ཐའེ་ཝན་ནང་གནམ་གྲུ་འཕར་མ་གཏོང་རྒྱུ་མེད་པར་བཟོས་པ་དེ་ནི་མཚོ་འགག་འགྲམ་གཉིས་ཀྱི་མི་མང་གི་བརྩེ་སེམས་ལ་ཕོག་ཐུག་བཏང་བར་སྐྱོན་བརྗོད་བྱས་འདུག། ཐའེ་ཝན་ཕྱོགས་ནས་བདེ་འཇགས་ཀྱི་གནད་དོན་རྐྱེན་ཕན་ཚུན་བསམ་ཚུལ་མི་མཐུན་ཐད་གྲོས་མོལ་བྱེད་བཞིན་པའི་གང་མགྱོགས་ཐའེ་ཝན་དང་རྒྱ་ནག་སྐམ་སའི་བར་མོས་མཐུན་ཡོང་བའི་རེ་བ་བྱེད་བཞིན་ཡོད་ཟེར། གསན་མཁན་རྣམ་པ་ཚོ། ཐེངས་འདིའི་ཁ་བ་ཅན་གྱི་ལེ་ཚན་བསོད་ནམས་ཚེ་རིང་གིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། ཨ་མི་རི་ཀའི་ཧ་ཝ་ཡི་སློབ་གྲྭ་ཆེན་མོ་གི་ས་ཁམས་རིག་པའི་སློབ་དཔོན་གཞོན་པ་ཧུང་ཅང་ལགས་ཀྱིས་བཤད་ན། ནང་སོག་གི་སོག་པོ་ཚོས་ད་སྐབས་མྱངས་བཞིན་པའི་དཀའ་ངལ་དེ་དག་གྲངས་ཉུང་མི་རིགས་གཞན་ཚོས་མ་འོངས་པ་ན་མྱང་རྒྱུ་རེད་ཅེས་བཤད་ཡོད། སྐད་ཆ་འདི་ལས་སོག་པོ་གི་གནས་སྟངས་ནི་བོད་ཀྱི་གནས་སྟངས་ལས་ཀྱང་སྡུག་པོ་ཡོད་པ་ཤེས་ཐུབ། དེས་ན་གཤམ་དུ་ང་ཚོས་དགེ་རྒན་ཆེན་མོ་གཞོན་པ་ཧུང་ཅང་ལགས་ཀྱིས་བྲིས་པའི་སོག་པོ་ཚོ་གང་དུ་བུད་སོང་བ་རེད་དམ་ཅེས་པ་དེ་ངོ་སྤྲོད་བྱེད་ཀྱི་ཡིན། ད་ལྟའི་ཆར་མི་འབོར་གྱི་བརྒྱ་ཆ་གི་80་རྒྱ་རིགས་ཡིན་པའི་གྲངས་ཉུང་མི་རིགས་ཀྱི་ས་ཁུལ་དེ་ནང་སོག་ནི་ལོ་རབས་80་གི་ནང་ཀྲུང་གོའི་བཅོས་སྒྱུར་གྱི་སྲིད་ཇུས་ཐོག་མར་དང་ལེན་བྱེད་མཁན་གྱི་གྲས་ཤིག་རེད། ཀྲུང་གོའི་གྲོང་གསེབ་ས་ཁུལ་དུ་བཅོས་སྒྱུར་གྱི་སྲིད་ཇུས་གལ་ཆེན་པོ་ཞིག་ཡོད་པ་ནི། ཁྱིམ་ཚང་འགན་གཙང་ལམ་ལུགས་ཅེས་པ་དེ་ཡིན་པས། ལོ་རབས་60་དང་70་གི་ཐོན་སྐྱེད་མཉམ་ལས་ཀྱི་སྤྱི་ལ་དབང་བའི་ས་ཞིང་དང་སྒོ་ཕྱུགས་སོགས་ཡང་བསྐྱར་ཁྱིམ་ཚང་ལ་བགོ་བཤའ་བརྒྱབ་པ་རེད། ནང་སོག་དེ་སྒོ་ཕྱུགས་དང་རྩྭ་ས་གཉིས་ཀ་ཁྱིམ་ཚང་ལ་བགོ་བཤའ་གཉིས་སྐོར་བརྒྱབ་པའི་འབྲོག་ཁུལ་དཔེ་མཚོན་ཅན་ཞིག་བཟོས་པ་རེད། རྩྭ་སར་ར་བ་བསྐོར་རྒྱུར་སྐུལ་འདེད་བཏང་སྟེ། ལོ་རབས་90་པའི་ནང་དུ་ཨོར་ཏོ་སེ་ཞེས་པའི་སོག་པོའི་ས་ཁུལ་དེའི་ནང་གི་བེད་སྤྱོད་ཡོད་པའི་རྩྭ་ས་ཚང་མར་ར་བ་བསྐོར་བ་རེད། སྲིད་གཞུང་གིས་ར་སྐོར་ལེགས་འགྲུབ་དེ་འཕེལ་རྒྱས་ཀྱི་ལམ་བུ་གི་ཐོག་གི་རླབས་ཆེའི་ཡར་རྒྱས་ཤིག་ལ་ངོས་འཛིན་བྱས་ནས་བསྟོད་ར་བཏང་། འོན་ཀྱང་རྩྭ་ས་སྒེར་བདག་གི་མི་ལེགས་པའི་ཕྱོགས་ཀྱི་ཤུགས་རྐྱེན་གང་མགྱོགས་ཀྱི་སྒོ་ནས་གསལ་བོར་མངོན་པ་རེད། དེ་ཡང་ཕྱུགས་རིགས་གསོ་ཚགས་བྱེད་ཤུགས་ཆེ་དྲགས་པ་དང་རྩྭ་ས་གི་སྤུས་ཚད་ཉམས་ཞན་དུ་འགྲོ་བ་བཅས་མྱུར་དུ་གལ་གནད་ཆེ་བའི་དཀའ་རྙོག་ཆགས་པའི་འགོ་ཚུགས་པ་རེད། འདས་པའི་དུས་སུ་མཉམ་སྡེབ་ཀྱི་རྩྭ་ས་དེ་སོག་པོ་གི་འབྲོག་ལས་ཐོན་སྐྱེད་ཙམ་མ་ཟད། ས་ཁུལ་དེའི་ཁྱོན་ཡོངས་ཀྱི་རིག་གནས་གྲུབ་ཆ་གི་བརྟེན་ཁུངས་གལ་ཆེན་ཞིག་ཡིན། ལོ་རབས་90་པ་གི་དུས་མཇུག་ཙམ་དུ་ནང་སོག་ཤར་ཁུལ་དུ་ལས་ཀ་བྱས་མྱོང་བའི་མིའི་རིགས་རིག་པ་ཞིབ་འཇུག་མཁན་ཌེ་མརཀ་ཝི་ལིམ་སི་ལྟར་ན། རྩྭ་ས་སྒེར་བདག་བྱས་པའི་རྐྱེན་གྱིས་སོག་པོའི་རིག་གནས་ལ་གཏོར་སྐྱོན་ཕོག་ཚུལ་ནི་མའོ་ཙེ་ཏུང་གི་དུས་རབས་ལས་ཀྱང་ཚབས་ཆེ་བ་ཡོད། རྩྭ་ས་སྒེར་བདག་དང་ཆབས་ཅིག་ས་ཆ་བེད་སྤྱོད་བྱེད་ཤུགས་ཆེ་རུ་སོང་བ་དང་། དེ་ལས་ཚགས་དམ་ཤོས་ཤིག་ནི་ཞིང་ཆུ་གི་ཆ་རྐྱེན་བསྐྲུན་པ་བརྒྱུད་ས་ཞིང་མགྱོགས་མྱུར་གྱི་སྒོ་ནས་རྒྱ་སྐྱེད་གཏོང་བ་དེ་ཡིན། ཨོར་ཏོ་སེ་ཞེས་པའི་ནང་སོག་གི་ས་ཁུལ་དེ་ནི་ཆར་ཆུ་དཀོན་པའི་བྱེ་ཐང་གི་ས་ཆ་ཞིག་ཡིན་པས། ལོ་རེ་གི་ཆར་པ་འབབ་ཚད་ནི་ཧ་ལམ་ལྷ་ས་ས་ཁུལ་དང་འདྲ་བ་དང་། ནིའུ་ཡོག་གྲོང་ཁྱེར་གྱི་གསུམ་ཆ་གི་གཅིག་ཙམ་རེད། ས་ཁུལ་དེའི་ས་འོག་གི་ཆུ་གཏིང་ཐུང་བས་ལས་སླ་མོའི་སྒོ་ནས་ཆུ་ཡར་འདྲེན་ཐུབ་ཀྱི་ཡོད་པས། ཞིང་ཆུ་འདྲེན་པར་དམིགས་བསལ་གྱི་ངལ་རྩོལ་ནུས་ཤུགས་སམ་ལག་རྩལ་མི་དགོས། དེར་བརྟེན་ཧྲན་ཞི་ལྷོ་ཁུལ་གྱི་རྒྱ་རིགས་ཞིང་པའི་རྩ་ནས་སློབ་སྦྱོང་བྱས་པའི་ཁྲོན་པ་འདྲུ་སྟངས་ཀྱི་ལག་རྩལ་ལ་བརྟེན་ནས། ཨོར་ཏོ་སེ་ས་ཁུལ་གྱི་སོག་པོ་རྣམས་ཀྱིས་མགྱོགས་མྱུར་གྱི་སྒོ་ནས་ཞིང་ཁའི་ནང་དུ་གཏོང་རྒྱུ་གི་ཆུའམ་ཆུ་རྐ་རྒྱ་སྐྱེད་གཏོང་ཐུབ་ཡོད། དེར་བརྟེན་མ་རྨོས་ལོ་ཏོག་དང་ཡང་ན་ཆུ་མང་བོ་དགོས་པའི་ལོ་ཏོག་གི་རིགས་འདེབས་འཛུགས་བྱས་ཡོད། ད་ལྟའི་ཆར་ཨོར་ཏོ་སེ་ས་ཁུལ་གྱི་སོག་པོ་རྣམས་ལ་ཧྲན་ཞི་གི་རྒྱ་རིགས་ཁྱིམ་མཚེས་མེས་པོ་དེ་ལས་ཀྱང་ས་ཞིང་རྒྱ་ཆེ་བར་གྱུར་ཡོད། ཚད་གཞི་མྱུར་བའི་ཞིང་ཆུའམ་ཆུ་ཡུར་རྒྱ་སྐྱེད་བྱེད་པ་ལས་གཞན། ད་དུང་རྩྭ་སའམ་རྩྭ་ཐང་གི་སྤྱིའི་ཐོན་སྐྱེད་ཀྱི་ནུས་པ་མཐོ་རུ་གཏོང་བའི་མཐུན་སྦྱོར་གཅིག་གྱུར་གྱི་འབད་བརྩོན་བྱས་ཡོད། མའོ་ཙེ་ཏུང་གི་རྗེས་ཀྱི་ཀྲུང་གོ་ཡིས་མའོ་ཙེ་ཏུང་གི་སྐབས་སུ་རང་བྱུང་ཁམས་ལ་འཐབ་རྩོད་བྱས་པའི་གཟུགས་བརྙན་དེ་ལས་ལྷག་པའི་འབད་བརྩོན་ཆེན་པོ་ཞིག་བྱས་ཡོད། ཀྲུང་གོའི་བྱང་ཕྱོགས་སུ་འབད་བརྩོན་དེ་ལྗང་མདོག་གི་ལྕགས་རི་རིང་བོ་གི་རྣམ་པ་གི་ཐོག་ནས་བྱས་པ་དང་། དེ་ནི་སྤྱི་ལོ་1978་གི་ལོར་འགོ་བཙུགས་པ་ཞིག་རེད། ལོ་དེར་གོ་བི་བྱེ་ཐང་གི་བྱེ་མ་འགོག་པའི་ཤིང་འཛུགས་ནགས་སྐྲུན་གྱི་ལས་གཞི་ཞིག་འགོ་བརྩམས་ཡོད། ལྡུམ་བུ་གི་རིགས་དང་རྩྭ་གི་རིགས་ཐད་ཀར་བྱེ་ཐང་གི་ཐོག་ཏུ་འདེབས་འཛུགས་བྱས་པ་དང་། ས་ཁུལ་དེའི་ནང་གི་རྩྭ་གི་ཁེབས་ཚད་དེ་བས་ཀྱང་རྒྱ་ཆེ་རུ་གཏོང་བའི་ཆེད་དུ་གནམ་གྲུ་གི་ནང་ནས་ས་བོན་གཏོར་བའི་བྱེད་ཐབས་ཀྱང་འཚོལ་ཞིབ་བྱས་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། གཅིག་རྗེས་གཉིས་མཐུད་ཀྱི་དངོས་ཡོད་ལག་བསྟར་དེ་དག་ལས་མཇུག་འབྲས་ཅི་འདྲ་ཞིག་ཐོབ་ཡོད་པ་རེད་དམ་ཟེར་ན། ཐོག་མར་ང་ཚོས་རྩྭ་སའམ་རྩྭ་ཐང་གི་འགྱུར་བ་ལ་ཅིག་ལྟ། ད་ལྟའི་ཆར་ས་ཆ་མུའུ་ཁྲི་ཚོ་50་ཙམ་ཁྱབ་པའི་ལྗང་མདོག་གི་ལྕགས་རི་རིང་བོ་དེ་ནི་སའི་གོ་ལ་གི་ཐོག་གི་མིས་བཟོས་ནགས་ཚལ་རྒྱ་ཆེ་ཤོས་དེ་རེད། སྤྱི་ལོ་2001་གི་ལོར་སོག་པོའི་ས་ཁུལ་ཨོར་ཏི་སི་གི་སོག་པོའི་སྡེ་བ་ཞིག་གི་ནང་གི་མི་རེ་རེ་གི་ཤིང་སྡོང་གི་ཐོབ་ཚད་ནི་ལྡབ་ཁ་ཤས་ཀྱིས་ཇེ་མང་ལ་སོང་ཡོད། ལོ་རབས་80་པའི་སྐབས་སུ་མི་རེ་ལ་སྡོང་བོ་200་ནས་300་བར་ཐོབ་ཀྱི་ཡོད་ནའང་། 2001་གི་ལོར་མི་རེ་རེར་སྡོང་བོ་ཐོབ་ཚད་ཀྱི་གྲངས་ཀ་ནི་2000་ཙམ་ཡིན་པས། སྡོང་འཛུགས་ནགས་སྐྲུན་གྱི་ལས་གཞི་དེ་ལ་གྲུབ་འབྲས་ཅི་ཙམ་ཆེན་པོ་ཐོབ་ཡོད་པ་ཤེས་ཐུབ། ཡིན་ནའང་ཤིང་སྡོང་འདེབས་འཛུགས་བྱས་པ་མང་ཆེ་བ་ནི་ཆུ་མང་བོས་སྐྱོང་དགོས་པའི་རྒྱ་ལྕང་ཁོ་ན་རེད། དེ་ལས་གཞན་ད་དུང་ལྡུམ་བུ་དང་རྩྭ་རྩི་ཤིང་གི་རིགས་ཀྱང་མང་དུ་སོང་ཡོད་མོད། ཡིན་ནའང་དུས་རབས་དེའི་རིང་ལ་ས་ཁུལ་དེའི་རྩྭ་ས་ཁྱོན་ཡོངས་ཀྱི་སྤུས་ཚད་ནི་མངོན་གསལ་དོད་པོ་གི་ཐོག་ནས་སྡུག་ཏུ་སོང་ཡོད། གཞན་ཡང་སྒོ་ཕྱུགས་གསོ་རྒྱུ་མང་དྲགས་པ་ནི་ལོ་རབས་90བའི་དུས་མཇུག་ཙམ་ལ་ཚབས་ཆེ་བའི་དཀའ་རྙོག་ཅིག་ཏུ་གྱུར་ཡོད། སྔོན་ཆད་རྩྭ་ཐང་གི་སྤུས་ཀ་ཡག་པ་ནི་དཔེར་ན། རྩྭ་རྩི་ཏོག་འུག་མོ་གི་ཚབ་ལ་རྒྱག་གི་ཡོད་མོད། ཡིན་ནའང་ད་སྐབས་རོང་ས་དེ་དག་གི་རྩྭ་ཟད་ནས་ས་ལ་ཐུག་ཡོད། དེའི་རྒྱུ་མཚན་ནི་རོང་སའམ་དམའ་ས་གི་ཆུ་གི་བང་རིམ་དམའ་རུ་སོང་བའི་རྐྱེན་གྱིས་བྱེ་མ་གི་འགུལ་སྐྱོད་བསླངས་ཡོད། ལོ་ངོ་བཅུ་ཕྲག་གི་རིང་ལ་རང་བྱུང་གི་སྣོད་བཅུད་ལ་ལེགས་བཅོས་གཏོང་བའི་འབད་བརྩོན་དེས་ཕྱོགས་གཅིག་ནས་རྩྭ་ཐང་གི་སྤུས་ཚད་ཡར་རྒྱས་གཏོང་ཐུབ་མེད་ལ། ཕྱོགས་གཞན་ཞིག་ནས་ས་ཆ་སྤྱི་གི་སྣོད་བཅུད་མ་ལག་ལ་ཡང་ལེགས་བཅོས་གཏོང་ཐུབ་མེད་པ་ཞིག་ཏུ་སྣང་། ངས་དངོས་ཡོད་ཀྱི་གནས་སྟངས་འདི་ཤེས་ཡོང་དུས། མའོ་ཙེ་ཏུང་གི་རྗེས་ཀྱི་རང་བྱུང་ཁོར་ཡུག་གི་མ་འོངས་པའི་ཐོག་ལ་བཅངས་པའི་ངའི་སྤྲོ་སྣང་དེ་སེམས་ཁུར་ལྗིད་མོ་ཞིག་ཏུ་གྱུར་སོང་། མའོ་ཙེ་ཏུང་གི་རྗེས་ཀྱི་རང་བྱུང་སྣོད་བཅུད་ཀྱི་སྲིད་ཇུས་དེ་ནི་མའོ་ཙེ་ཏུང་གིས་རང་བྱུང་ཁམས་ལ་འཐབ་རྩོད་བྱེད་པ་དང་གཅིག་མཚུངས་ཀྱི་གཏན་ཚིགས་རིག་པ་གི་རྗེས་སུ་འབྲངས་ཡོད། དེ་ནི་རང་བྱུང་ཁམས་ལ་འགྲོ་བ་མིའི་རིགས་ཀྱིས་དབང་སྒྱུར་དང་ཚོད་འཛིན་བྱེད་རྒྱུ་དེ་རེད། ས་གཞི་ལེགས་བཅོས་ཀྱི་ལས་གཞི་ཡིས་རྩྭ་ཐང་གི་སྣོད་བཅུད་དེ་སྔོན་ལྟར་སླར་གསོ་བྱ་རྒྱུ་གི་ཚབ་ལ་ཐོན་སྐྱེད་ནུས་པ་ལྡན་པའི་ས་ཆ་གསར་བ་ཞིག་བཟོ་འགོ་བཙུགས་པ་རེད། དེའི་མཇུག་འབྲས་ནི་ཕྱིན་ཅི་ལོག་པ་ཞིག་རེད། སྡོང་འཛུགས་ནགས་སྐྲུན་གྱི་ལས་གཞི་ལམ་ལྷོང་མ་བྱུང་བ་དེས་རྩོད་རྙོག་ཆེ་བའི་སྣོད་བཅུད་གནས་སྤོ་ཞེས་པའི་ལས་གཞི་དེ་སྤེལ་ཚད་མགྱོགས་སུ་བཏང་ཞིང་། སྤྱི་ལོ་2000་ཐམ་པ་གི་ལོར་སླེབས་དུས་མི་གནས་སྤོར་བྱས་པའི་རྐྱེན་གྱིས་རྩྭ་ཐང་གི་སྤུས་ཚད་ཉམས་ཞན་དུ་གྱུར་བ་ཚབས་ཆེན་རེད། ཡིན་ནའང་ལས་གཞི་འདི་དག་ལ་བརྟེན་ནས་སོག་པོ་རྣམས་ཀྱི་ཚོར་བ་འབྱོར་ཕྱུག་དང་ལྡན་པ་ཞིག་ཏུ་གྱུར་ཡོད་དམ་ཞེ་ན། དཔལ་འབྱོར་གྱི་ཐོག་ནས་ཁོ་ཚོ་མང་ཆེ་བ་ཇེ་ཕྱུག་ལ་སོང་ཡོད། ཡིན་ནའང་ཕྱུག་པོ་ཆགས་རྒྱུ་གི་ཆེད་དུ་དེ་ལ་རིན་གོང་ཅི་ཙམ་གནས་ཡོད་དམ། དེ་རིང་དུས་ཚོད་ཀྱི་དབང་གིས་དཔལ་འབྱོར་འཛུགས་སྐྲུན་གྱི་ལས་གཞི་དང་འབྲེལ་ནས་སོག་པོ་གི་རྩྭ་ས་དང་རིག་གནས་ཀྱི་སྐོར་ལ་དཀའ་ངལ་ཅི་འདྲ་ཞིག་འཕྲད་བཞིན་ཡོད་པའི་སྐོར་གྱི་དཔྱད་རྩོམ་འདི་ངོ་སྤྲོད་བྱེད་མཚམས་འདི་ནས་འཇོག་རྒྱུ་ཡིན། དཔྱད་རྩོམ་འདིའི་རྩོམ་པ་པོ་ཧུང་ཅང་ལགས་ནི་ཨ་མེ་རི་ཀའི་ཧ་ཝ་ཡི་སློབ་གྲྭ་ཆེན་མོ་གི་ས་ཁམས་རིག་པ་གི་སློབ་དཔོན་གཞོན་པ་ཡིན་ཞིང་། ཧུང་ཅང་ལགས་ནི་སྤྱི་ལོ་1997གི་ལོར་ཨ་མེ་རི་ཀའི་མ་སི་ཆུ་སེ་ཆི་ཞེས་པའི་མངའ་སྡེ་དེའི་ནང་གི་ཁ་ལར་ཁ་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་ཏེ་འབུམ་རམས་པ་གི་མིང་རྟགས་ཐོབ་པ་ཞིག་རེད། ཁོང་གི་དཔྱད་རྩོམ་རྣམས་རང་བྱུང་ཚན་རིག་དང་ས་ཁམས་རིག་པ་དཔྱད་གླེང་། ཨ་མེ་རི་ཀའི་ས་ཁམས་རིག་པ་མཁས་ཅན་མཐུན་ཚོགས་ཀྱི་དེབ་ཐེར། མིའི་རིགས་ཀྱི་སྣོད་བཅུད་རིག་པ་སོགས་ཀྱི་རིག་གཞུང་དུས་དེབ་ཀྱི་ནང་དུ་བཀོད་ཡོད་ཅིང་། དེ་རིང་ང་ཚོས་ངོ་སྤྲོད་བྱས་པའི་དཔྱད་རྩོམ་འདི་ནི་ཨ་མེ་རི་ཀའི་ཀུན་ཕན་ཐེབས་རྩ་ཚོགས་པ་ཞེས་པ་དེས་གོ་སྒྲིག་བྱས་པའི་ཀྲུང་གོ་གི་འབྲོག་ས་གི་སྲིད་ཇུས་དང་ཁོར་ཡུག་ཉམས་རྒུད་ཅེས་པའི་ཉི་མ་གཉིས་ཀྱི་རིང་གི་རིག་གཞུང་ཚོགས་འདུ་དེའི་ཐོག་གི་སྒྲོག་སྦྱང་བྱས་པའི་དཔྱད་རྩོམ་ཞིག་རེད། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་མུ་མཐུད་ནས་ལེ་ཚན་འདི་རུ་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། RFA, Channel 4.